ཕྲུ་གུ་སོ་སོ་སོའི་གི་ནང་ལ་ཡ་ད་ཚན་རིག་པ་ཆགས་ཐུབ་པའི་གི་ནུས་པ་དེ་ཡོད་མ་ཡོད་འདི་ངོས་འཛིན་ཐུབ་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་དུས་ཙང་ནས་འདི་འདྲས་ཀྱི་འགྲེམས་སྟོན་བརྒྱུད་བྱས་ད་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་ཚན་རིག་ལ་དོ་དབྱིངས་ཡོད་མཁན་དང་འདི་ཚོའི་གི་ནུས་པ་དེ་སྟོན་ཐུབ་ཡ་གི་ཆེད་དུ་ད་ང་ཚོས་འགྲེམས་སྟོན་དེ་གོ་སྒྲིག་ཞུ་གི་ཡོད་རེད། འགྲེམས་སྟོན་ནང་ལ་མཉམ་ཞུགས་གནང་མཁན་རེད། སློབ་གྲྭ་ཁག་ལ་ཚན་རིག་ནང་དོ་དབྱིངས་ཡོད་མཁན་རེད། འདི་ཚོས་ཀྱི་དངོས་གནས་ནང་ནས་ཚན་རིག་པ་འདི་འདྲས་ཐོན་ཐུབ་ཡ་ང་ཚོས་རེ་བ་འདི་རྒྱག་གི་ཡོད་རེད། འདི་མེད་ན་ག་ད་སློབ་ཚན་འདྲ་མ་འདྲ་ཐོག་ལ་འགྲོ་གི་ཡོད་རེད། དེ་ཡིན་ནའི་ང་ཚོ་ནང་ལ་ཡ་རིགས་གཅིག་རྐང་འཛིན་ཐོན་མཁན་དེ་ཏོག་ཙམ་ཉུང་ཉུང་ཆགས་བསྡད་ཡོད་དུས་མ་འོངས་པ་ལ་ད་ཚན་རིག་པ་འདི་འདྲས་ཐོན་ཐུབ་ཡ་ང་ཚོས་རེ་བ་ཤུགས་ཆེན་པོ་རྒྱག་གི་ཡོད་ལགས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་ལོ་ལྟར་གོ་སྒྲིག་ཞུས་པའི་སི་ཊེམ་རིག་ཚན་འགྲེམས་སྟོན་བརྒྱུད་སློབ་མ་རྣམས་ལ་གསར་གཏོད་ཀྱི་ནུས་པ་དང་དཔྱད་ཞིབ་ཀྱི་བསམ་བློ། ཚན་རིག་གི་ལག་ལེན་ནུས་རྩལ་བཅས་མངོན་པར་བྱེད་པའི་སྡིངས་ཆ་ཞིག་བསྐྲུན་གྱི་ཡོད་པ་བཞིན། ཐེངས་འདིར་སི་ཊེམ་གྱི་འགྲེམས་སྟོན་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་སློབ་གྲྭ་ཁག་ཅིག་གི་སློབ་མ་རྣམས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་གཅེས་འཛིན་རེད། ད་ག་ནང་བཞིན་སྤྱི་ཚོགས་དང་ཁོར་ཡུག་ལ་ཞབས་འདེགས་སྒྲུབ་པའི་མཉེན་ཆས་དང་འཕྲུལ་ཆས་ཁག་ཅིག་བཟོ་གནང་འདུག། དེང་སང་ཕྲུ་གུ་ཚང་མ་ལ་ལག་ཐོགས་ཁ་པར་འདྲ་བོ་དང་ཡང་ན་ལེབ་ཊོབ་ཊེབ་ལེཊ་ད་གཅིག་ཡོད་ཤག་ཤག་རེད་དོ། ད་འོན་ཏེ་ཡང་ནི་ང་ཚོ་ད་ལྟད་མོ་གཅིག་པུ་མ་ལྟ་བ་བྱས་ཡི་གེ་སྦྱང་ང་ཆེད་དུ་ཨ་ནི་གཅིག་བེད་སྤྱོད་བཏང་བ་ཡིན་ན་བསམ་སོང་ར། ཨ་ནི་འོན་ཏེ་ཆེད་དུ་བཟོས་རྒྱུ་འདྲ་བོ་ཞིག་ཡིན། འདི་རྗེས་སུ་ལ་གསལ་བྱེད་ཨ་ནི་གསལ་བྱེད་30་འདི་ཡོད་བྱས་གསལ་བྱེད་རེ་རེའི་ངང་ལ་ཨ་ནི་ཚིག་གཅིག་གྲུབ་པ་དང་ཨ་ནི་ཚིག་འདི་གི་ད་སྒྲ་གདངས་དང་གང་ཟག་ཉན་ཡོད་དཔེར་ན་ཆ། ཀ། ཀ་ཡིན་ན་ཀ་གི་སྒྲ་གདངས་དེ་འདྲས་ཤེས་པ་བྱས། ང་གཞིས་ཆགས་ཨོ་རི་ས་ཡིན་ཙང་ང་སློབ་གྲྭ་རྟག་པར་འགྲོ་དུས་ཡ་ང་ཡ་རྒྱ་གར་སྐྱོ་བོ་ཡ་མིག་ལོང་བ་ཞེས་རྒྱུག་པ་ཁྱེར་དེ་གི་མཐོང་སོང་། དེ་དུས་ང་ཚོ་ཨའི་ཌི་ཡ་མེད་ར། ཨེ་ཅེ་ག་ལེ་སི་ཊེམ་ཨེག་ཟི་བི་ཤན་ལབ་དུས་ཡ་ཨ་ནི་མི་ལ་རོགས་པ་བྱེད་རྒྱུ་དང་པོ་རོབ་ལེམ་སོལ་བྱེད་རྒྱུ་ཅིག་ཁྱེར་སླེབས་སོང་། ཨ་ནི་འུ་དེ་ལ་ལྟ་ནི་ང་ད་རིང་འདི་སི་མཱརཊ་བྷ་ལའིནཌ་སེན་སར་ཝོག་ཀིང་སི་ཊིག་བཟོས་ཡིན། ད་ངེད་ཀྱི་པྲོ་ཇེཀ་གཙོ་བོ་དེ་ག་ལབ་ན་ང་ཚོ་གི་བོད་ཡིག་ཊེག་སི་ཊི་དེ་ཨ་ནི་འོ་དེ་ང་ཚོ་གི་བོད་ཡིག་ཨོ་ཌིའོ་ནང་བཟོས་ཡ། ད་ངེད་ཀྱི་དམིགས་ཡུལ་གཙོ་བོ་དེ་ཡང་ད་ག་རང་རེད་ར། ད་གུ་གལ་འགྲོ་ན་ཊ་རན་སི་ལེ་ཤན་ཡག་པོ་དཔེ་བྱེད་ང་ཚོ་གི་བོད་ཡིག་ཨ་ནི་གལ་སྲིད་ཁྱོད་ཚོ་གིས་ལྟ་བ་ཡིན་ན་ཨིན་ཇི་ནས་བོད་ཡིག་ལ་ཊ་རན་སི་ལེ་ཤན་བྱེད་དུས་སྐབས་སུ་ཨིན་ཇི་ལ་ཝོའི་སི་ཡོད་རེད། བོད་ཡིག་ལ་ཝོའི་སི་ཡོད་མ་རེད། ཨ་ནི་ཝོའི་སི་མེད་དུས་སྐབས་སུ་ག་བྱས་ནས་རྒྱུ་མཚན་ཅིག་ཡོད་ར། ཨ་ནི་འོ་དེ་ང་ཚོ་ལ་ཨ་ནི་ཝོའི་སི་བཟོ་ཐུབ་ཀྱི་མ་རེད་བས་ལབ་ནས་ཨ་ནི་ང་ཚོ་གིས་ལྟ་དུས་སྐབས་སུ་ཨ་ནི་ང་ཚོ་གི་འདི་པྲོ་ཇེཀ་འདི་ང་ཚོ་གིས་ད་ལྟ་བིལ་ཌ་ཨབ་བྱེད་རྒྱུ་ཞིག་རེད། ཐེངས་འདིའི་སི་ཊེམ་རིག་ཚན་འགྲེམས་སྟོན་དེའི་ནང་ལ་ཡ་ཟུར་དཔང་པ་གནང་མཁན་བོད་མིའི་ཚན་རིག་ཐོག་ལ་ཡ་ཆེས་མཐོའི་སློབ་སྦྱོང་གནང་བ་དང་དེའི་ཐོག་ལ་ཡ་ཕྱག་ལས་གནང་མཁན་ཞིག་གིས་བོད་པའི་ཕྲུ་གུ་རྣམས་ཀྱིས་ཚན་རིག་ཐོག་ལ་ཡ་སློབ་སྦྱོང་དང་དོ་སྣང་ཆེས་ཆེར་གནང་སྟེ་དེ་གི་མ་འོངས་པ་ཕུགས་འདུན་དང་དམིགས་ཡུལ་བཟང་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ང་རང་ཚོ་བོད་པའི་ཕྲུ་གུ་དེ་ད་སའེན་ཊི་ཕིག་ལ་སའེན་སི་ལ་ད་དབྱིངས་ཅིག་ཞུགས་ཡོད་ན། ད་དེང་སང་ལུང་པ་ཡར་རྒྱས་ད་ཕྱི་རྒྱལ་ལ་ཨ་རི་འདྲ་བོ་ལྟ་བ་ནས་རྒྱ་ནག་ལྟ་བ་ག་རེ་ལྟ་བ་ཝེསི་ཊི་ག་བ་ལུང་པ་ལྟ་བ་ནས་རྒྱལ་ཁབ་ཡར་རྒྱས་འགྲོ་ཡ་དེ་ཚན་རིག་གི་ཞུགས་ཡོད་བི་ག་བཏང་གི་འདུག་བ། ང་ཚོ་ད་སའེན་ཊི་སི་ཊི་རེ་དགོས་རེད་རེད་བ། ཨིན་ཇི་ནི་ཡར་རེ་དགོས་རེད། རི་སར་ཅར་རེ་དགོས་རེད། འོ་ན་ཚང་མ་འདྲ་མིན་སྣ་ཚོགས་ཀྱི་ད་ང་ཚོ་གི་པྲོ་ཕེ་ཤན་ལེན་ཐུབ་ན་ང་ཚོ་ཡག་པོ་ཡོང་གི་རེད་བསམ་གྱི་འདུག། འདི་ལོར་བོད་སློབ་ཁག་20་ནས་འགྲེམས་སྟོན་གྲངས་139་ཤེས་རིག་ལས་ཁུངས་ལ་ཕུལ་བ་ལྟར། ཤེས་རིག་ལས་ཁུངས་ཀྱིས་དཔྱད་ཞིབ་གནང་འབྲས་སུ་སློབ་གྲྭ་ཁག་16་ནས་འགྲེམས་སྟོན་ཁག་42་བདམས་འདུག། འགྲེམས་གཟུགས་གྲངས་42་ནས་དྲག་གྲས་བཅུ་གྲངས་ཤིག་རྒྱ་གར་རྒྱལ་ཡོངས་ཤེས་རིག་ཉམས་ཞིབ་སྦྱོང་བརྡར་ཁང་དུ་ཕུལ་གྱི་ཡོད་པ་དང་། རྒྱ་གར་རྒྱལ་ཡོངས་ཤེས་རིག་ཉམས་ཞིབ་སྦྱོང་བརྡར་ཁང་ནས་འགྲེམས་གཟུགས་དེ་དག་ལ་དཔྱད་ཞིབ་ཀྱིས་དྲག་པ་རྣམས་འདེམས་སྒྲུག་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།